ཞབས་ཞུ་བ། ཐོག་ཁ་ལ་སྡོད་ས་ཡོད་རེད་པས། ཡོད་རེད། ཐོག་ཁ་སྡོད་ས་ཡོད་རེད། ལགས་སོ། ཨ་ནི་ཟས་ཐོ་ཅིག་སྤྲོད་དང་། ལགས་སོ། ཟས་ཐོ་འདི་ལ་ཡོད། ཟ་ཡ་ག་རེ་ཡོད་རེད། ཤ་ཡོད་དང་ཤ་མེད་གཉིས་ཀ་ཡོད་རེད་པས། གཉིས་ཀ་ཡོད་རེད། ཞལ་ལག་ག་རེ་མངགས་ཀྱི་ཡིན། ང་ལ་ཤ་ཡོད་མོག་མོག་ཅིག་དང་ཤ་མེད་ཐུག་པ་ཅིག་ཨ་ནི་ངའི་བུ་ལ་བག་ལེབ་ཅིག་དང་སྒོ་ང་ཅིག་སྤྲོད་དང་། ལགས་སོ། ཨ་ནི་འཐུང་ཡ་ག་རེ་དགོས། བུ་ལ་བོད་ཇ་ཅིག་དང་ང་ལ་ཆུ་ཚ་པོ་ཅིག་དགོས། ལགས་སོ། བོད་ཇ་དང་ཆུ་ཚ་པོ་འདི་ལ་ཡོད། ཨ་ནི་ཞལ་ལག་ཏོག་ཙམ་བྱས་ལ་སླེབས་ཀྱི་རེད། ལགས་སོ། ཐུགས་རྗེ་ཆེ། གལ་ཡོད་མ་རེད། ཨོ་ལགས་སོ། མོག་མོག་ཅིག་དང་ཐུག་པ་ཅིག་ཨ་ནི་བག་ལེབ་དང་སྒོ་ང་ཅིག་ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་ཆེ། མོག་མོག་དཔེ་ཞིམ་པོ་འདུག་ཧ་ཧ། ང་ཚོའི་མ་བྱན་གྱིས་ཁ་ལག་དཔེ་ཡག་པོ་བཟོ་གི་རེད། ཞབས་ཞུ་བ། ཁྱོན་བསྡོམས་སྒོར་མོ་ག་ཚོད་རེད། ཁྱོན་བསྡོམས་སྒོར་མོ་500་ཏག་ཏག་རེད། ལགས་སོ། ཁ་ལག་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྗེས་མ་ཡང་བསྐྱར་ཕེབས་རོགས་གནང་། ཡིན་ད་ཡིན། རྗེས་མ་ཡང་བསྐྱར་ཡོང་གི་ཡིན།